དཔལ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། འཛམ་གླིང་དག་པའི་ཞིང་ཁམས་བྲག་དམར་དཔལ་གྱི་བསམ་ཡས་མཆིམས་ཕུའི་རྒྱལ་ཁོངས་རྡོ་རྗེ་སློབ་དཔོན་གུ་རུ་པདྨར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་གང་སྐུ་ཙ་རི་ལས་ནི་ཉེ་བར་འཁྲུངས་ཤིང་གསུང་སྒྲ་གྱེན་དུ་ཐོག་ཅིང་འགྱུར་མེད་ཐུགས་ཀྱི་ཡི་གེར་བྱིན་རླབས་ཁྱེད་ལ་གསོལ་ཏེ་བྱིན་གྱིས་རློབས་ཤིག་ནུབ་ཀྱི་རིགས་འཁྲུངས་དགེ་སློང་ཆེན་པོ་ལྷོ་བྲག་མཁར་ཆུར་ཡང་དག་གྲུབ་བརྙེས་ཉི་ཟེར་ལྷ་ཞེས་ནམ་མཁའི་སྙིང་པོར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་ནུབ་རྒྱུད་རོང་ཆོས་སངས་རྒྱས་ཡེ་ཤེས་གྲགས་ཀྱི་ཡོངས་རྫོང་གཤིན་རྗེ་གཤེད་དྲུང་མཐུ་སྟོབས་དགྲ་ལྷ་ཕུར་པ་འདེབས་དེར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་དབུ་རུ་ངན་ལམ་རིགས་འཁྲུངས་བྷིཀ་ཤུ་དབེན་སར་པདྨ་དབང་ཆེན་གྲུབ་བརྙེས་རྟ་སྐད་གཙུག་སྟོན་རྒྱལ་མཆོག་དབྱངས་དེར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་བྲག་དར་ནུས་ལྡན་མཁར་ཆེན་རྒྱུད་འཁྲུངས་མོན་ཁ་གནས་རིང་འཕྲིན་ལས་ཕུར་གྲུབ་མཚོ་རྒྱལ་སྲིད་པའི་མེ་རོ་ཀློང་དེར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་ཡར་སྟོད་ཤམ་བུར་གངས་ཀྱི་ར་བར་སྲིད་པ་བདེ་འགྲོ་མངོན་པར་གྲུབ་མཛད་མ་མོ་མངོན་འཁོལ་འཕྲོག་མའི་དཔལ་ཡུལ་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་སྤ་གྲོ་སྟག་ཚང་བསམ་གྲུབ་ཀེའུ་ཚང་དྲེགས་པའི་བདག་པོ་མངོན་པར་གྲུབ་མཛད་ལྷ་སྲིན་བྲན་འཁོལ་དཔལ་གྱི་སེང་གེར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་གཡའ་མ་ལུང་དང་ལི་ཡུལ་ལྕང་རར་སྟོབས་ལྡན་ནག་པོ་མངོན་པར་གྲུབ་མཛད་ཡེ་ཤེས་སྤྱན་ལྡན་བཻ་རོ་ཙ་ནར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་རིགས་གསུམ་དཔལ་གྱི་བསམ་ཡས་དབུ་རྩེར་རྡོ་རྗེ་རྒྱལ་ས་ཆེ་མཆོག་མངོན་གྲུབ་ཏིང་འཛིན་མི་གཡོ་མངའ་བདག་རྒྱལ་པོར་གསོལ་བ་འདེབས་སོ། བྱིན་གྱིས་རློབས་ཤིག་གཡུ་སྒྲ་སྙིང་པོ་རྟོགས་པ་མཆོག་ལྡན་རྫུ་འཕྲུལ་མངའ་བརྙེས་ཛྙཱ་ན་ཀུ་མཱར་རྡོ་རྗེ་བདུད་འཇོམས་རླུང་རྟ་ཐོགས་མེད་ཁྱོད་ལ་གསོལ་འདེབས། བྱིན་གྱིས་རློབས་ཤིག་མཁའ་སྤྱོད་གནས་གྲོལ་ཡེ་ཤེས་དབྱངས་དང་ལྷ་དཔལ་མཚན་འཛིན་ཉ་བ་གནས་འཛིན་མཁའ་ལྡིང་སྣ་ནམ་ཡེ་ཤེས་ཁྱོད་ལ་གསོལ་འདེབས། བྱིན་གྱིས་རློབས་ཤིག་དཔལ་གྱི་དབང་ཕྱུག་ཕུར་པ་ལྡན་ཀུན་མི་ཕྱེད་གསུང་ཐུགས་ལྡན་མ་མཚེ་མ་ཀ་བ་དཔལ་བརྩེགས་གཞན་སེམས་ཀུན་མཁྱེན་ཁྱོད་ལ་གསོལ་འདེབས། བྱིན་གྱིས་རློབས་ཤིག་ཆུ་བོ་གྱེན་དུ་བཞུར་བུ་དཔལ་སེང་རྒྱལ་པོའི་བློ་གྲོས་རོ་ལངས་གསེར་འགྱུར་ནམ་མཁར་ཆ་འཛིན་ཁྱེའུ་ཆུང་ལོ་ཙཱ་ཁྱོད་ལ་གསོལ་འདེབས། བྱིན་གྱིས་རློབས་ཤིག་དྲན་པ་ནམ་མཁའ་གཡག་རྒོད་མངོན་ཁུ་ཉ་ལྟར་ཆུར་རྒྱུ་འོ་བྲན་དབང་ཕྱུག་མ་ཐོགས་རིན་ཆེན་ཕ་བོང་ཟས་སྩོལ་ཁྱོད་ལ་གསོལ་འདེབས། བྱིན་གྱིས་རློབས་ཤིག་བྲག་རིར་ཐོགས་མེད་དཔལ་གྱི་རྡོ་རྗེ་དཀོན་མཆོག་འབྱུང་གནས་ཐོག་ཆེན་མདའ་འཕེན་སྐྱིལ་ཀྲུང་གར་བྱེད་རྒྱལ་བ་བྱང་ཆུབ་ཁྱོད་ལ་གསོལ་འདེབས། བྱིན་གྱིས་རློབས་ཤིག་དགོངས་པ་མངོན་གྱུར་ཨོ་རྒྱན་རྗེ་གསུང་ཐུགས་སྲས་མི་ཕྱེད་བང་རིམ་25་སྨིན་གྲོལ་གདེང་ཐོབ་རྣམས་ལ་གསོལ་འདེབས། ཁྱེད་རང་ལྟ་བུར་བྱིན་གྱིས་རློབས་ཤིག་ལྟ་བ་ཀློང་ཆེན་ཡངས་པའི་དོན་དུ་སྒོམ་པ་སྤྲིན་བྲལ་ཉི་མ་ལྟར་གསལ་ཁྱོད་ལ་གསོལ་འདེབས། འདུག་ས་འདི་རུ་མྱུར་བ་ཉིད་དུ་བྱིན་གྱིས་རློབས་ཤིག་སྤྱོད་པ་མཐར་ཕྱིན་གྲུབ་པའི་རྟགས་ཐོན་འབྲས་བུ་ཀུན་བཟང་གོ་འཕང་ཐོབ་པར་བདག་དང་འགྲོ་ཀུན་གསོལ་བ་འདེབས་སོ། ད་ལྟ་ཉིད་དུ་བྱིན་གྱིས་རློབས་ཤིག།